ཨོ་ཡ། ད་ང་ཚོ་དེ་རིང་ཚོགས་པ་ནང་ལ་བཤད་ཡ་དེ་ག་རེ་ཟེར་བྱུང་དེ། ད་ང་ཚོ་གཞན་ལ་སྐྱོན་བརྗོད་བྱེད་ཡ་ཅིག་ཡོད་རེད་བ། ད་གཞན་ལ་སྐྱོན་བརྗོད་བྱེད་ཡ་དེ། ད་ང་ཚོ་ཚན་རིག་པ་དེ་ཚོ་གིས་བཤད་བྱུང་དེ་དེ་ལ། ནོར་འཁྲུལ་ཐག་གཅོད། ནོར་འཁྲུལ་ཐག་གཅོད་ཟེར་ཡ་དེ་ཚད་མ་དེ་བཤད་བསྡད་ཡོད་རེད། ད་ནོར་འཁྲུལ་ཐག་གཅོད་ཀྱི་ཚད་མ་དེ་གང་འདྲ་ཅིག་རེད་ཟེར་བྱུང་དེ། སོ་སོ་གི་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ཧ་མ་གོ་བྱས། སོ་སོ་གི་ནོར་འཁྲུལ་དང་ལེན་བྱས་ནས་དེ་ཐག་གཅོད་ནས་ད་ག་རང་རེད་ཟེར། ཕར་ཕྱོགས་ལ་དེ་ནས་སྐྱོན་འདི་འདྲ་ཅིག་འདུག་ཟེར། སྐྱོན་ཡོད་པ་དེ་ཧ་མ་གོ་བ་བྱས། སྐྱོན་དེ་སྐྱོན་ཡིན་པ་ཧ་མ་གོ་བ་བྱས། སྐྱོན་མེད་ན་ཡང་སྐྱོན་ཡིན་པར་སྒྲོ་བཏགས་ཟེར་ན་འདྲ་མི་འདུག་དེ་འདྲ་སྣང་བསྡད་པ། དེ་ག་ནང་བཞིན་ཡོན་ཏན་དེ་ཡང་ཡོན་ཏན་ཡིན་པར་མ་ཚོར་བ་བྱས། ཡོན་ཏན་དེ་ཡོན་ཏན་མ་ཡིན་པར་ཐག་བཅད་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་རིགས་དེ་ལ་འཁྲུལ་བ་ཐག་གཅོད་ཀྱི་ཚད་མ་ཟེར་གི་འདུག་དེ་འདྲའི་གི་འཁྲུལ་བ་ཐག་གཅོད་ཀྱི་ཚད་མ་བླངས་ནས། ད་གཞན་ལ་སྒྲོ་འདོགས་ཟེར་ན་འདྲ་མི་འདུག་སྐུར་འདེབས་ཟེར་ན་འདྲ་མི་འདུག་དེ་འདྲའི་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ཚན་རིག་པ་བཤད་སྟངས་བྱས་པ་ཡིན་ན་ཧ་ཅང་གི་ད་ནག་ཉེས་ཆེན་པོ་ཟེར་ན་འདྲ་མི་འདུག་དེ་འདྲ་ཆགས་བསྡད་ཡོད་རེད། ང་ཚོ་ནང་ཆོས་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཡང་། ད་དེ་ཧ་ཅང་ནོར་འཁྲུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཞན་ལ་སྐྱོན་བརྗོད་ཟེར་བ་དེ་ཟེར་བ། ག་འདྲ་ཅིག་རེད་ཟེར་བྱུང་དེ། ང་ཚོ་མི་སྣང་མི་མང་པོ་བལྟས་ཡོང་ད། ད་དགོས་ཀྱི་ཡོད་རེད་བ། མི་སྣང་མང་པོ་བལྟས་ཡོང་ད་དེ་བཀོད་པའི་དགོས་པ་དེ་ག་རེ་རེད་ཟེར་བྱུང་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དཔའ་བོ་འགྲོ་བའི་མདོ་དེ་གི་ནང་ནས། ངའམ་ང་དང་འདྲ་བའི་གང་ཟག་གི་ཚུལ་བཟུང་གི་གང་ཟག་གིས་གང་ཟག་ཚུལ་མི་བཟུང་སྟེ་ཉན་པ་ཇི་ལྟར་རིགས། དེ་འདྲ་ཅིག་གསུངས་པ་རེད་བ། དེ་འདྲ་ཡིན་དུས། གདེང་ཚོད་དང་ལྡན་པ་ཅིག་དགོས་རེད་གསུངས་པ་རེད། གདེང་ཚོད་དང་ལྡན་པ་ཅིག་མེད་པ་ཡིན་ན། དཔེར་ན་སྐྱོན་དེ་སྐྱོན་ཡིན་པར་མཐོང་བའི་གི་དེ་ནས་ཚད་མ་མེད་པ་བྱས། ཡོན་ཏན་དེ་ཡོན་ཏན་ཡིན་པར་མཐོང་བའི་གི་ཚད་མ་མེད་པ་བྱས། ཡོན་ཏན་དེ་ཡོན་ཏན་མ་ཡིན་པར་སྣང་། སྐྱོན་དེ་སྐྱོན་ཡིན་པར་མ་སྣང་། སྐྱོན་དེ་ཡོན་ཏན་སྣང་། དེ་སྣང་བ་ནང་བཞིན་དེ་ནས་ད་ཚོར་སྣང་རྗེས་འབྲང་བྱས་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་གསུངས་བསྡད་པ་ཡིན་ན། དེ་འདྲ་ཐག་གཅོད་བྱས་ནས། ནས་གང་ཟག་འདི་ལ་སྐྱོན་འདི་འདྲ་ཅིག་འདུག་ཟེར། ཡོན་ཏན་འདི་འདྲ་ཅིག་འདུག་ཟེར། སྐྱོན་ལ་ཡོན་ཏན་སྒྲོ་བཏགས། ཡོན་ཏན་ལ་དེ་ནས་སྐྱོན་ཅིག་གི་སྒྲོ་བཏགས་ཟེར་ན་འདྲ་མི་འདུག་ལྟ་སྣང་མཐོང་། དེ་འདྲ་ཅིག་ཐག་གཅོད་བྱེད་པའི་སྟེང་ནས་ནི་ཕར་ཕྱོགས་ལ་སྐྱོན་བརྗོད་བྱེད། ཡར་ཕྱོགས་ལ་སྐྱོན་བརྗོད་བྱེད། དེ་འདྲའི་གི་སྐྱོན་བརྗོད་བྱེད་བྱུང་དེ་ད་ཡུལ་ཁོ་རང་གི་སྟེང་ནས་དེ་ཏག་ཏག་བསྡད་མེད་དེ། དེ་ནི་ཕར་ཚུར་ལྷུང་ཡོང་གི་རེད་བ། ང་ལ་མ་ཉེས་ཁ་གཡོག་བྱས་སོང་། ཁོ་ལ་མ་ཉེས་ཁ་གཡོག་བྱས་སོང་ཟེར། དེ་འདྲ་ཡིན་དེ། སྐྱོན་བརྗོད་ཟེར་བ་དེ་ཁོ། ཕར་ཕྱོགས་དེ་ཡོན་ཏན་དང་སྐྱོན་འདི་དང་འདི་དང་ཡོན་ཏན་འདི་དང་འདི་ཟེར། སོ་སོ་ངོས་མ་ཟིན་པ་བྱས་ནས། བཤད་བསྡད་ཡ་དེ་ཧ་ཅང་གི་ད། བར་སྣང་ཁ་ནས་ལྡིང་བསྡད་པ་ཆགས་བསྡད་ཡོད། ལྡིང་བསྡད་པ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་ད་དེ་གི་ནོར་འཁྲུལ་ཆེན་པོ་ཞེ་དྲག་ཡིན་པ་དེ་ང་ཚོ་ནང་ཆོས་དང་ཚན་རིག་གཉིས་ཀ་གི་སྟེང་ནས་གནད་འགག་ཅིག་ཡིན་པ། ཚན་རིག་གི་ནང་ནས་འཁྲུལ་བ་ཐག་གཅོད་ཀྱི་ཚད་མ་ལམ་ཁ་གི་ནས། ད་གོམས་པ་བྱས་ནས་སོང་པ་ཡིན་ན། ད་ནོར་འཁྲུལ་ཐག་གཅོད་བྱས་ནས་མགོ་ལོག་ལུང་པ་སྐོར་དེ་སྟེང་ནས་བརྩི་གི་ཡོད་རེད། ནང་པ་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན། ཤེས་བྱ་ཐམས་ཅད་གནས་ལུགས་འདི་དང་འདི་ཡིན་ཟེར། དམ་བཅའ་རིགས་རིགས་མ་རེད་ཟེར་བྱུང་སྟེ། དམ་བཅའ་རིགས་མ་རེད་ཟེར་བྱུང་ན། དེ་ནས་ག་རེ་ལབ་པ་རེད། དམ་བཅའ་རིགས་མ་རེད་ཟེར་བྱུང་སྟེ། འོ་ད། དམ་བཅའ་མི་རིགས་པའི་རྒྱུ་མཚན་ཅིག་ཤེས་དགོས་རེད་བ། འོ་དེ། ཁོ་གནས་ལུགས་དང་རྒྱུ་མཚན་དངོས་ཡོད་གནས་ཚུལ་གང་ཡིན་པ་དེ་དམིགས་བསལ་གྱི་ཚད་མ་མེད་པ་དེ་ལ་ཐུག་བསྡད་ཡོད་རེད་ད། དེ་མེད་སོང་ཙང་དམ་བཅའ་རིགས་མ་རེད་ཟེར་དེ་ཤེས་དགོས་ཡ་གལ་འདུག་བ། དེ་མ་གཏོགས་ཡོང་ས་གལ་མེད་རེད། འོ་ད་དམ་བཅའ་རེད་ཟེར་ཚད་མས་མ་དམིགས་ན་ཡང་དམ་བཅའ་རེད་ཟེར་བསྡད་པ་ཡིན་ན་དེ་ནས། ད་ཁ་གྲག་སའི་གང་ག་ལོག་ཏུ་བདེན་པ་ཆགས་འགྲོ་རེད་ཟེར། འོ་དེ་འདྲ་བྱས་ནས་རྒྱལ་སྲས་ཀྱིས་གསུངས་པ་རེད་བ། དེ་འདྲ་ཡིན་དུས་ད་དེ་གའི། བློ་ཞིབ་མོ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་སྤྱི་ཚོགས་ནང་ལ་ཧ་ཅང་གི་ཉེ་བར་མཁོ་བ་དང་མཁོ་དགོས་ཆེན་པོ་ཅན། དེ་ཡང་རིག་པ་དང་ལྡན་པར་དངོས་ཡོད་གནས་ཚུལ་དང་ཁ་འབབ་ཤེས་ལྡན་འཇོག་འདུག་སེ་བྱས་ནས་ཆགས་བསྡད་ཤག་དེ་དང་ནི་ངེས་པར་དུ་གཟབ་དགོས་ཡ་འདྲ་ཅིག་ཟེར་དགོས་རེད་བ། དོ་སྣང་བྱེད་དགོས་ཡ་དང་མཉམ་འཇོག་བྱེད་དགོས་ཡ་གནད་དོན་འདུག་སེ་ཅན་རེད་ཤག་དེ་འདྲ་ཡིན་དུས། སྐྱེ་བོ་གཞན་རྣམས་ལ་རེད་བ། དག་སྣང་སྦྱོང་མ་ནུས་ནའང་སྐྱོན་བརྗོད་ཀྱི་སྣང་བ་མྱོང་ན་མཛེས་སོ་ཟེར། རྒྱལ་སྲས་ཀྱིས་འདུག་སེ་བྱས་ནས་གསུངས་པ་རེད་བ། དག་སྣང་སྦྱོང་མ་ནུས་ན་ཡང་ཟེར། དག་སྣང་སྦྱོང་བ་ཡིན་ན་ད། ག་འདྲ་ཅིག་ཡོང་བ་རེད་ཟེར་བྱུང་སྟེ། སོ་སོ་སེམས་པ་ལ་འཁྲུག་རྐྱེན་གང་ཡོང་གི་མ་རེད། ཧ་ཅང་སྐྱིད་པོ་ཞེ་དྲག་ཡོད་རེད། སེམས་ཅན་སུ་མཐོང་བ་ཡིན་ན་ཡང་དག་སྣང་སྦྱོང་བ་ཡིན་ན། གང་ཟག་དེ་གི་སྐྱོན་མཐོང་གི་མ་རེད་བ། སྐྱོན་མི་མཐོང་སྟེ། ད་ཡོན་ཏན་ག་རེ་ཅིག་མཐོང་ན་མི་ཤེས་མ་གཏོགས་སྐྱོན་མི་མཐོང་སྟེ། འདྲིས་བདེ་བོ་དང་། གྲོགས་པོ་བློ་ཐུབ་ཆགས་བདེ་བ་དང་། སྤྱི་ཚོགས་ནང་ལ་ཞི་བདེ་ཁོར་ཡུག་ལྷིང་འཇགས་རང་བཞིན་གྱིས་ཡོང་བདེ་བ་འདྲ་ཅིག་དག་སྣང་སྦྱོང་བ་ཡིན་ན། ཆགས་བསྡད་ཀྱི་ཡོད་རེད་ལ། ད་དུང་དེ་ག་ལ་ཚད་བསོད་ནམས་ཀྱི་ཚོགས་ཡང་མང་པོ་ཅིག་བསགས་ཀྱི་ཡོད་རེད། ད་དུང་ཡང་གསང་སྔགས་རྡོ་རྗེ་ཐེག་པ་གི་གཞུང་དུ་སོང་ནས་བསམ་བློ་ཅིག་བཏང་པ་ཡིན་ན། རང་ཉིད་ད་མ་འོངས་པར་གང་དུ་སངས་རྒྱ་རྒྱས་ཀྱི་ཞིང་ཁར་སྒྲུབ་པར་བརྩི་བའི་གི་སྣོད་དང་བཅུད་ལ་སོགས་པ་ད་ཡོད་རེད་བ། ཞིང་ཁར་སྒྲུབ་པར་བརྩི་བ་དང་རང་ཉིད་དེ་ནི་དག་པར་རྒྱས་ཡ་ལ་སོགས་པ། ཐ་མལ་གྱི་སྣང་ཞེན་ལྡོག་པར། ད་དེ་བཞིན་གྱི་རྐྱེན་ཟེར་ན་འདྲ་མི་འདུག་དེ་བཞིན་ལག་ལེན་གང་ལ་གང་འཚམ་ཅིག་འགྲོ་གི་བསྡད་ཡོད་རེད། དེ་འདྲ་ཡིན་ཏེ་དེ་བཞིན་ཧ་ཅང་གི་ཡང་ཀྱི་ནང་ཆོས་དང་ཡང་མཐུན་ཚབས་ཆེ་བསྡད་པ་དང་། ནང་ཆོས་དང་མཐུན་ན་འདྲ་མ་མཐུན་ཀྱང་རུང་གང་ལྟར་ཁོར་ཡུག་ནང་ལ་ཧ་ཅང་གི་ད་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གཞན་ལ་དག་སྣང་བྱུང་བ་ཡིན་ན། གྲོགས་པོ་མང་རུ་འགྲོ་ཡ་དང་རྙོག་དྲ་ཉུང་རུ་འགྲོ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ནས་གཞན་ལ་སྐྱོན་བརྗོད་སྣང་བ་བྱུང་ན་མཛེས་སོ་ཟེར་བ་དེ། མཛེས་ཟེར་བ་དེ་ཧ་ཅང་གོ་རྒྱུ་ཡོད་རེད། མི་ལ་སྐྱོན་བརྗོད་མེད་པ་ཡོན་ཏན་བརྗོད་པ་དེ་འདྲ་བྱས་པ་ཡིན་ན་མི་དེ་ཡག་པོ་རེད། གཞན་གྱིས་མཐོང་བ་ཡིན་ན་རང་ཉིད་གཞན་གྱི་མིག་ལ་མཛེས་པོ་ཡོད་པ། དྭངས་པ། ཀྱི་མི་དེ་དྭངས་གཙང་ལྷད་མེད་ཡིན་པ། དེ་འདྲ་ཅིག་ཆགས་ཡོང་དུས། སྐྱོན་བརྗོད་སྣང་བ་བྱུང་ན་མཛེས་ཟེར། དེ་འདྲ་ཅིག་མཛེས་པ་ཆགས་འགྲོ་གི་རེད་མ་གཏོགས་དེ་ཡང་ཀྱི་མདོག་དཀར་པོ་ཆགས་ཡོང་རེད་ཟེར་འདྲ་བོ་གཏོང་རེད་བ། དེ་འདྲའི་སྐད་ཆ་ཡོང་མ་རེད།